བོད་སྐད་དཔེ་ཡག་པོ་རྒྱག་གི་འདུག་དེ་ཁྱེད་ཚོ། ང་ཚོ་ནང་ལ་སེར་པོ་ཡོད། ཁ་བཏགས་སེར་པོ། དཔེ་ཡག་པོ་རེད་ཧང་སང་། ང་ལ་སེར་པོ་མེད། ཁ་བཏགས་ལ་ག་ལབ་ཀྱི་འདུག་རྒྱལ་དར། རྒྱལ་དར། རྒྱལ་དར། རྒྱལ་དར་མ་རེད་ད། རྒྱལ་དར། དར་ར་དར། རྒྱལ་དར། རྒྱལ་དར། ཧ་གོ་སོང་། ང་ལ་རྒྱལ་དར་དམར་པོ་ཡོད། ང་ལ་རྒྱལ་དར་དཀར་པོ་ཡོད། ང་ལ་རྒྱལ་དར་དམར་པོ་དང་སེར་པོ་ཡོད། ཡ་སྤུ་གུ་རེ་རེ་ད། སྤུ་གུ་རེ་རེ་ད། རྒྱལ་དར་ལབ་ནས་བེད་སྤྱོད་གཏོང་དགོས་རེད་ད། གལ་སྲིད་དཀར་པོ་ཡོད་ལབ་མཁན་ཚང་མ་ང་ལ་རྒྱལ་དར་དཀར་པོ་ཡོད་ལབ་དགོས་རེད་ད། གལ་སྲིད་དཀར་པོ་དམར་པོ་ནག་པོ་ཚང་མ་ཡོད་ན་ང་ལ་རྒྱལ་དར་དཀར་པོ་དང་དམར་པོ་ཡོད། ཡང་སེར་པོ་ཡོད་ན་ང་ལ་རྒྱལ་དར་དཀར་པོ་དམར་པོ་སེར་པོ་ཡང་ཡོད་ལབ་ནས་སྤུ་གུ་རེ་རེ་ལབ་ཡིན་ད། ཡ་དང་པོ་བདེ་གཤེགས་ཡིན་ད། མའོ། ང་ལ་རྒྱལ་དར་དེ་མ་རེད་ད། བློ་དང་ལབ་མེད་ད་རྒན་ལགས། བདེ་གཤེགས་ལ་རྒྱལ་དར་ག་རེ་ག་རེ་ཡོད་ལབ་པ་འོ་དེ་ལབ་ད་རྒན་ལགས་ལ། ང་རང་ལ་ཁ་བཏགས། ཁ་བཏགས་མེད་ད། རྒྱལ་དར་ལབ་ནས་ཚིག་དོ། རྒྱལ་དར་ལབ་ནས་བེད་སྤྱོད་བཏང་དགོས་ད། ང་རང་ལ་རྒྱལ་དར་དམར་པོ་ཅིག་ཡོད། ང་རང་ལ་རྒྱལ་དར་སེར་པོ་ཅིག་ཡོད་དེ། ང་རང་ལ་རྒྱལ་དར་དཀར་པོ་ཅིག་ཡོད། ཨ་ལས་ད་འགྲིག་བདེ་གཤེགས་འགྲིག་ད་ཚེ་བརྟན་བཟང་མོ་ཡིན་ད། ང་ལ་རྒྱལ་དར་དཀར་པོ་ཡོད། ལས་དབང་ཡོད། ཨ་ལས་དཀར་པོ་གཅིག་པོ་ཡོད་པས། ནའི། ཨ་ནི། རྒྱལ་དར་དཀར་པོ་དང་ཨ་ནི་ག་རེ་ཡོད་ཡང་། དམར་པོ། སེར་པོ། ཨ་ལས། ཨ་ནི་ང་ལ་རྒྱལ་དར་དཀར་པོ་དང་སྔོན་པོ་ཡོད་ལ་ལ། ཡ། ད་ལྷ་མཛེས་ད། ལྷ་མཛེས་ག་རེ་ཡོད། ང་ལ་རྒྱལ་དར་དཀར་པོ་ཡོད། ཨ་ཧ། དཀར་པོ་གཅིག་པོ་རེད། ཡོད། ཡ་ཡ། ད་སྐལ་བཟང་ད། སྐལ་བཟང་ལ་རྒྱལ་དར་ག་རེ་ག་རེ་ཡོད་ལ་ད། ང་ལ་རྒྱལ་དར་དམར་པོ་ཡོད། དམར་པོ་ཡོད། ཨ་ལས། ཨ་ནི་གཞན་པ། ང་ལ་རྒྱལ་དར་དཀར་པོ་ཡོད། ཨ་ལས། གཞན་པ་ཡོད། མེད། ཨ་ལས། ད་འདི་ཡིན་ད། བསམ་གཏན་སྒྲོལ་མ་ཡིན་ད། བསམ་གཏན་སྒྲོལ་མ་ལ་རྒྱལ་དར་ག་རེ་ག་རེ་ཡོད་ཀྱི་ལ། ང་རྒྱལ་དར་ཡོད་དེ་ནས་ཡོད། ག་རེ། ང་སྐད་ཆ་ཡག་པོ་གོ་མ་སོང་། ང་རྒྱལ་དར་དཀར་པོ་ཡོད། ལྗང་ཁུ། ཨ་ལས་དཀར་པོ་ཡོད། ལྗང་ཁུ་ཡང་ཡོད། དཔེ་ཡག་པོ་ལབ་སོང་ད་ཧང་སང་། ད་སུ་ལྷག་སོང་། ང་། སུ་རེད། ང་ལ་ངས། སུ་ལབ་མ་སོང་། ང་། གཡུ་མཚོ་ལབ་མེད། ཡ་ལབ་ད། གཡུ་མཚོ་ལབ་ད། ང་རྒྱལ་དར་སྔོན་པོ་དཀར་པོ་ཨ་ནི་ལི་ཧྥང་ཡོད། ཨ་ལས་ད་ཚང་མ་དཔེ་ཡག་པོ་འདུག་རྒྱལ་དར་དཔེ་ཡག་པོ་འདུག་ད་ཚང་མ་ལ། ཡ་ད་འདི་འགྲིག་པ་བྱས། ད་སུ་ལོག་ཚར་སོང་། ད་ལྷ་མཛེས་ལོག་ཚར་སོང་། ད་གཡུ་མཚོ་ཡིན་ད། གཡུ་མཚོ་འདི་སྔོན་འཇུག་དེ་ག་རེ་ཤག་འདི་ལ། ལ་རྒན་ལགས། ང་འདི་ཡི་ཅང་ཡིན། ཨོ་ཡ། ད་དེ་སྐལ་བཟང་ལས་འཕྲོ་ཡོད་རེད་ད། ད་ལྟ་གཡུ་མཚོ་ཡིན་ད། གཡུ་མཚོ་འདི་ལ་ད་ཅི་སྔོན་འཇུག་ག་རེ་ཤག་མ་འུ། ཁ། ད་ཀློག་ད། ཀློག་ད། ཁ་ར་ཁར། པ། མ་འུ་གར་པ། མ་འུ་ག་ར་གར་རེད། ཚར་རེད། ཧ་གོ་སོང་། གོ་ནི་ཀློག་ད། མ་འུ་ག་ར་གར། པ། མ་འུ་ག་ར་གར་པ། མ་འུ་ག་ར་གར་པ། ཨ་ནི་ག་ཆགས་སོང་། མ་འུ་ག་ར་གར་པ། གར་པ། གར་པ། ཚར་རེད། དཔེ་ལས་སླ་པོ་འདུག་ཨ། སྔོན་འཇུག་ཀློག་སྟངས་ལས་སླ་པོ་མི་འདུག་པས། གར་པ་ལབ་ན་ཧ་ར་ར། གར་པ་ལབ་ན་ར་ལྕགས་རྡུང་མཁན་འདྲ་འདུག་ཨ། ལྕགས་བཟོ་མཁན་འདྲ་འདུག་ཨ། ཨོ་དེ་ལ་གར་པ་ལབ་ཡོད་ད་ལ། ཨོ་སུ་སེ། ཁོ་ག་རེ་བཟོ་གི་འདུག་ཁོ་གྲི་བཟོ་ཡོད་ཟེར་རེད། ང་རང་ཟེར་ན་རྡོ་བཅག་གི་ཡོད་རེད། རྡོ་ལྕགས་རྡུང་མཁན་དེ་ཚོ་ལ་གར་པ་ལབ། ལྕགས་རྡུང་མཁན་ལྕགས་བཟོ་འདི་འདུག་ཨ། དེ་ད་ཁོ་བ་འགྲོ་ལ་འགྲོ་གི་རེད། གྲི་གྲི་རེད་ཤག་གྲི། གྲི། གྲི། གྲི་བཟོ་ཡོད་ཟེར། ཁོ་ཚེ་རྡོར་བཟོ་ཡོད་ཟེར་ད། ཚེ་རྡོར་ལྕགས་དེ་ཚོ་རྡུང་ནས་ཚེ་རྡོར་བཟོ་ཡོད་ཟེར་ད། འདུག་ཨ། གར་པ་ལབ་ན་ལྕགས་རྡུང་མཁན་དེ་ཚོ་ལ་གར་པ་ལབ་དགོས། གོ་ཚོད་སོང་། ལྕགས་བཟོ་མཁན་འདི་འདུག་ཨ། གོ་ཚོད་སོང་། ཡ་ད་འདི་སྐལ་བཟང་ཡིན་ད། སྐལ་བཟང་འདི་སྔོན་འཇུག་ག་རེ་ལ་རྒྱལ། འོ་ཡ་ད་ལིར་ད་དེག་ཤེས་ད་ཚང་མ་ལིར་ད་ད་བང་རིམ་བྱས་ནས་ལིར་ད། ག་ས། སྐལ་བཟང་ཡིན་ད། སྐལ་བཟང་འདི་སྔོན་འཇུག་ག་རེ་བཞག་རྒྱལ་ལ། ཧའོ། ཨའོ་ད་ལོ་ད། ཧའོ་ཇ། ཧ། ཇར། ཨའོ་ཇ་ཧ་ཇ་རེད། ཧ་གོ་སོང་། ལོ་ད་གོ་ནི། ཧའོ་ཇ། ཧ། ཧ། ཧའོ་ཇ་གསུམ་ཆ་མཉམ་དུ་ཀློག་དགོས་ད། ལོ་རྒྱལ་ལ། ཧའོ་ཇ་ཧ་ཇ་ལབ་ད། ཧའོ་ཇ་ཧ་ཇ། ཇ་ལབ་ན་ག་རེ། ཨེ་འདྲ་ཇ་ཅིག་མོ། ཨ་བོ་ཨ་ནི་མོ་གུ། ཇ་གི་རྒྱལ་ལ་ཁ་ཚ་ཇ་གི་ཞེས་ལབ་སོང་། ཨའོ་ཇ་ཇ་གི་ཞེས། སྐལ་བཟང་ཤེས་ཀྱི་རེད། ཇ་གི་ཞེས་གནང་ད། འདི་ཨའོ་ཇ་ཧ་ཇ་ལབ་ན་ང་ཚོ་ཞོགས་པ་ཇ་ཞིག་བཏུང་གི་ཡོད། ཨའོ་འདི་ལབ་དགོས་མ་རེད་ད། ཨའོ་ཇ་ཧ་ཇ་ལབ་གནམ་ལ་ཇ་ཤར་གྱི་མི་འདུག་ཨེ། ཆར་པ་བབས་པའི་རྗེས་ལ། ཆར་པ་བབས་ཚར་ནས་ཇ་གནམ་ལ་ཇ་ཞིག་ཤར་གྱི་འདུག་ཨའོ་འདི་ཇ་ལབ་དགོས་རེད་ད། ཨའོ་ཇ་ཧ་ཇ་ལབ་ན། ཨེ་ཀུན་བཟང་ལགས། ལ། ང་རྒན་ལགས་ལ་འགི་ད་ང་ཚ་ཇ་ག་འདི་ཆ་ཡི་རེད། ཁ་ཚ་ཉི་མ་དེ་ནས་ར་ཆར་པ་བརྒྱབ་ན་མཉམ་དུ་བྱེད་ན་ར་དེ་ནས་ཁ་ཚ་ཇ་ཆ་ཡི་རེད། ཨ་མ་དཔེ་ཡག་པོ་ལབ་སྟེ་བསམ་གཏན་སྒྲོལ་མ་གིས་ཉི་མ་ཤར་ཆར་པ་བབས་ཨ་མཉམ་དུ་ལ་བྱེད་ན་ཨ་ནི་གཞི་ནས་ཇ་ཤར་གི་རེད་གནམ་ལ་ཇ། འོ་དེ་དག་ཆ་དེ་འདིར་ད་ཧ་ཡོད་ད། སྔོན་འཇུག་ཧ་ཡོད་ད། ཨའོ་ཇ་ཧ་ལ་རྒྱལ་ལ། ང་ཐེངས་མ་གཅིག་ཇ་མཐོང་སོང་ཡིན་ན་ད་ང་མཐོང་གི་མི་འདུག་ད་ད་ལྟ་ང་ཚོ་ཇ་ཤར་མི་འདུག་ཨ། ད་ཉི་མ་གཅིག་གནམ་གཤིས་ཚ་བོ་བསྟན་ར་གནམ་ཉི་མ་ཤར་ཨ་ནི་ཆར་པ་གཅིག་མཉམ་དུ་རྒྱག་ར་ཨ་ནི་གནམ་ལ་ད་ཇ་ཤར་གི་རེད། སྐལ་བཟང་ཇ་ཞེས་ཤེས་ཀྱི་ཡོད་མེད། ཤེས་ཀྱི་ཡོད། ཡ་བཏང་ད། ཆར་པ་བབས་ཀྱི་ཕྱི་ནང་གནམ་ལ་ཇ་ཞིག་ཤར་སོང་། ཇ་དེ་ནང་ལ་ཚོན་སྣ་འདི་ཡོད་རེད། ཡོད་རེད། ཡོད་རེད། ཚོན་སྣ་འདི་ཡོད་རེད། ཡོད་རེད། ཡོད་རེད། ཚོན་སྣ་འདི་ཡོད་རེད། མུ་མེན། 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 སྔོན་པོ་ལྗང་ཁུ། ལྗང་ཁུ། ལྗང་ཁུ། སེར་པོ་ལི། ལི་ཝང་དམར་པོ། སེར་པོ་ལི་ཝང་དམར་པོ། དེ་ཆར་པ་བབས་པའི་རྗེས་ལ་གནམ་ལ་ཇ་ཤར་གྱི་རེད་ལ། ཨ་ནི་ཇ་དེ་གི་ནང་ལོགས་ལ་ཚོན་ཁྲ་ག་ཚོད་ཡོད་རེད་ལབ་སོང་། བདུན། ཚོན་ཁྲ་བདུན་ཡོད་ལབ་ས། ཚོན་ཁྲ་བདུན་འདི། ཚོན་ཁྲ་བདུན་འདི་ག་རེ་ག་རེ་རེད་ལབ་ན། མུ་མེན། མུ་སྔོན། སྔོན་པོ། ལྗང་ཁུ། སེར་པོ། ལི་ཝང་དམར་པོ་རེད་ད། ཧ་གོ་སོང་། དང་པོ་གི། དང་པོ་གི་ལ་དེ་དམར་པོ། དང་པོ་དམར་པོ་མ་རེད། མུ་མེན་རེད། མུ་མེན། མུ་མེན་ལབ་ཡི་ད་གཞས་བཏང་དུས་ཙམ་པ། མུ་སྔོན་སྔོན་པོ་ལྗང་ཁུ། ཨ་ནི་མུ་སྔོན་ལབ་ན་མུ་མེན་དང་སྔོན་པོ་འདྲེས་རྒྱུ་ཉུང་ཉུང་བྱེད་ར། ཨ་ནི་མུ་མེན་མུ་མེན་མུ་སྔོན་སྔོན་པོ་ལྗང་། ཨ་ནི་སྔོན་པོ་ཡོད་རེད། ཨ་ནི་འདི་རྗེས་ལ་ལྗང་ཁུ་ཡོད་རེད། ཨ་ནི་འདི་རྗེས་ལ། ལྗང་ཁུ་རྗེས་ལ་སེར་པོ་ལི་ཝང་དམར་པོ། ཨ་ནི་སེར་པོ་ཡོད་རེད། ལི་ཝང་ཡོད་རེད། དམར་པོ་ཡོད་རེད། ལ་རྒྱལ་ལ། དེ་ལ་ཇ་དེ་མིན། ཇ་དེ་ཚོན་ཁྲ་མི་འདུག་ཇ་དེ་ར་ད་ལྟ་ཚོན་ཁྲ་དེ་སེར་པོ་དམར་པོ་མུ་མེན་སྔོན་པོ་མ་ཞིག་མཐོང་གི་མེད་པ་འདྲ་བོ་འདུག་ཡག་པོ་ལྟ་འོ་ལ་ཡག་པོ། ཁྱེད་ཚོ་དང་རི་མོ་ནང་ལ་ཡོད་རེད། རི་མོ་ནང་ལ་ཇ་གི་རི་མོ་ཡོད་རེད། འོ་དེ་ལྟ་ད། རི་མོ་ག་རེ་ག་རེ་འདུག་ཧ་གོ་སོང་། རི་མོ་ནང་ཚོན་ཁྲ་ག་རེ་ག་རེ་འདུག་ལྟ་ད། ལ། དེའི་ནང་ལོགས་ལ་རྒན་ལགས་ཀྱིས་ད་ལྟ་ཚོན་ཁྲ་བདུན་ཅིག་ལབ་སོང་ཨ། འོ་དེ་ཡོད་རེད། འདུག་ཨེ་མི་འདུག་ཅིག་ལྟ་ཨ། ཨ་ནི་ཁྱེད་ཚོ་བྱ་བྲིས་ཤོག་ཨ། བྱ་གི་རི་མོ་འདྲ་བྲིས་ནས་ཨ་ནི་ཚོན་ཁྲ་བྱུགས་ནས་བྲིས་ཤོག་ཨ། ལོ་རྒན་ལགས་ནང་ལ་ཡིན་ད། ཨོ་ཁེ། བྱ་གི་དག་ཆ་བྱ་གཅིག་པོ་མ་རེད་ད། འའུ་བྱ་འ་བྱ་ལབ་ཡོད་ད་ལོ། ཇ་གཅིག་པོ་བྱས་ན་ཨ་ནི་ང་ཚོ་ཇ་བཏུང་ཡ་ཡོད་ཨ། འོ་དེ་ལ་ཇ་ལབ་འོ། ཇ་བཏུང་ཡ། ཡ་ད་འདེགས་ཤིང་ད་འདེགས་ཤིང་ད་སླེབས་མ་སོང་ལན་པ། འདེགས་ཤིང་འདི་གི་སྔོན་འཇུག་ག་རེ་རེད་ཤག་འའུ། འ་རེད་འདུག་ཨ། ད་འའུ་ལ་ཀློག་ད་ཨ་ནི། འའུ། བ། ག་བག་ཨ་མ་དཔེ་ཡག་པོ་ཀློག་ད། འའུ་བ་ག་བག་བག་ལབ་ན་ག་ལབ་རེད། གདོང་པ་ལ་འབག་གོན་གྱི་མེད་པས། འབག་གོན་གྱི་ཡོད་པ། ད་ལྟ་ག་རེ་རེད། ང་ཚོ་ག་རེ་དུས་ཆེན་དེ་ལ་འབག་མང་པོ་གོན་གྱི་འདུག་མི་ཚོ། ཕ་སི་ནག་མ་རེད། ཕ་སི་ནག་ལ་མི་ཚང་མ་གདོང་པ་ལ་འབག་གོན་འགྲོ་གི་འདུག་ཨ། འབག་གི་ཡོད་རེད། ག་རེ། འབག་གི། དུས་ཆེན། དུས་ཆེན། འོ་དེ་འབག་ལབ་རེད་ད། འའུ་བ་ག་བག་གདོང་པ་ལ་འབག་གང་བྱུང་མང་བྱུང་གོན་འགྲོ་འདུག་ཨ། འོ་དེ་ལ། ཡ་ད་སུ་ལོ་ཡ་སེམས་འདི་འདི་བསམ་གཏན་སྒྲོལ་མ་ཡིན་ད། བསམ་གཏན་སྒྲོལ་མ་འདི་སྔོན་འཇུག་ག་རེ་རེད་ཤག་གའུ། གའུ་རེད་འདུག་ཨ། ག་རེད་འདུག་ཨ། ཨ་ནི་ཀློག་ད་རྒན་ལགས་འདི། འའུ་ཞ་ན་རོ་ཞོ་ང་ཞོགས་པ། པ། ཨ་མ་ཧང་སང་དེ་འདྲས་ཡག་པོ་ཀློག་གི་འདུག་ང་ནི་ཧང་སང་གི་འདུག་ཁྱེད་ཚོ་ཚང་མ་ཨེ་འདྲས་ཀླད་པ་ཡག་པོ་འདུག་ཁྱེད་ཚོ་ཚང་མ། ཞོགས་པ་ལབ་ན་ག་རེ། འདི་ཤེས་ཀྱི་འདུག་ཨ་མ་ཞོགས་པ་ཡོད་རེད། ཞོགས་པ་ཡོད་རེད། ང་ཚང་མ་ལ་དེ་ལོ་གསར་ལ་བེད་སྤྱོད་གཏོང་དེ་འདྲས་ཞོགས་པ་ལབ་ན་འདི་ཤེས་ཀྱི་འདུག་འོ་དེ་ལ་ཞོགས་པ་ལབ་ཡོད་ད། ལོ་གསར་ལ་དགོས་རེད། ལོ་གསར་ལ་དེ་ནང་ལོགས་ལ་ག་རེ་བླུག་གི་འདུག་འབྲས། འབྲས་དང་། འབྲས། ཁ་ཤས་འབྲས་དང་རྩམ་པ་བླུག་རེད། ཁ་ཤས་འབྲས་དང་ག་རེ་བླུག་འདུག་ཡོ་གོར་རེད། ཨ་ནི་ས་གོར་རེད། དཔེ་ཡག་པོ་ལབ་ད། འོ་དེ་ལ་ཞོགས་པ་ལབ་ཡོད་ད། ག་རེ། ཨ་མ་ཁྲིད་སོང་ལོ་གསར་ལ་ང་མཉམ་དུ་ཨ་ནི་ཅོ་ཅོ་ད་དུང་མཉམ་དུ། ཞོགས་པ་འདི་ཟེར། ཡ་ཡ་དཔེ་ཡག་པོ། རྒན་ལགས། ལ་ལ། ལོ་གསར་ལ་ཨ་ནི་ང་ཚོ་འབྲས་སིལ་ཟ་ཡོད་རེད། ལོ་གསར་ལ་ག་རེ། འབྲས་སིལ་ཟ་ཡོད་རེད། རེད་རེད་རེད། ལོ་གསར་ལ་འབྲས་སིལ་ཟ་རེད། ཨ་ནི་ཆང་སྐོལ་བཏུང་རེད། ཆང་སྐོལ་བཏུང་པས། ཆང་སྐོལ། ཆང་སྐོལ་ལབ་ན་ཆང་འདྲ་བོ་ཅིག་རེད་ཡ། སྐྱུར་མོ་ཅིག་པཱ་ལགས་མ་དེ་ཚོ་ཆང་སྐོལ་བཏུང་གི་ཡོད་ཀྱི་རེད། ཡ་ད་འདི་འགྲིག་ས། བསམ་གཏན་སྒྲོལ་མ་བྱས། ད་ཚང་མ་ཚར་ས་རེད་རེད། ཚང་མ་ཚར་ས། སུ་ཀློག་མེད། ང་། སུ། ཚང་མ་ཀློག་ར་ཡང་མགོ་ནས་ད། ད་ཚང་མ་ཡང་མགོ་ནས་རེ་རེ་ད། ཡ་བསམ། རྒན་ལགས། སུ་ཀློག་མེད། སྐལ་བཟང་ཀློག་མེད། སྐལ་བཟང་གཅིག་ཀློག་ས་རེད་བྱ་དེ། ཨོ་སྐལ་བཟང་བྱ་ཀློག་མེད་པ། ད་ལྟ་ར་འའུ་བྱ་འ་བྱ་གཞས་བཏང་ཚང་མ་ཕྱིན་མེད། ད་གཉིས་པ་དེ་ད་ཚང་མ་ཡང་མགོ་ནས་ད། དང་པོ་ཚེ་བརྟན་བཟང་མོ་ནས་བྱས་ནས་ད་ང་བང་རིམ་བྱས་ནས་ད་གཞན་པ་རྒན་ལགས་སུ་ཀློག་ཚར་ཡིན་སུ་ཀློག་ཚར་མེད་འཁྲུག་འགྲོ། ཡ་ཚེ་བརྟན་བཟང་མོ་འདི་ག་རེད། སྔོན་འཇུག་ག་རེད་ཤག་ག་ག་རེད་དོ། ད་ཀློག་ད་ག་འདྲས་ཀློག་དགོས་རེད། འའུ་ད་ར་ན་རོ་དོ་ང་དོང་། པ་དོང་པ། ཨ་མ་དཔེ་ཡག་པོ་ལབ་ད། དོང་པ་ལབ་ན་ད་ཧ་གོ་ཡིན་པ་ར་ཚང་མ། དོང་པ་དེ། དོང་པ་འདི་འདུག་ང་དོང་པ། ཁྱེད་ཚོ་དོང་པ་བཀྲུས་ཡིན་པས། རྒན་ལགས། ལ་རྒན་ལགས། ང་མཚོ་ཟ་དགའ་བོ་ཡོད། མཚོ་ཟ་དགའ་བོ་ཡོད། ཡ། མཚོ་ན་ག་རེ། མཚོ་ག་རེ་གིས་བཟོས་རེད། མཚོ་ག་རེ་གིས་བཟོ་དགོས་རེད། ཧ་གོ་མེད། ད་འདེགས་ཤེས་ཧ་གོ་ཡོད་ཀྱི་རེད། མཚོ་ག་རེ་གིས་བཟོ་དགོས་རེད། ང་ཧ་གོ་མེད། རྩམ་པ་གིས་བཟོ་དགོས་རེད། མཚོ་ག་རེ་གིས་བཟོ་དགོས་རེད། རྩམ་པ། རྩམ་པ། རྩམ་པ་ལ་དགའ་བོ་ཡོད་མེད་པས། འདེགས་ཤེས་དགའ་བོ་མེད་རྩམ་པ་ལ། རྩམ་པ་དགའ་བོ་ཡོད། ཨ་ནི་ཚོགས་པའི་དགའ་བོ་ཡོད་ཀྱི་རེད། དེག་ཤེ་ལ་ཚོགས་སྤྲད་ན་དེག་ཤེ་ག་ད་ཆོད་ཡོད། ག་རེ་ན་ཚོགས་རྩམ་པ་གིས་བཟོས་རེད་ད། ང་ཚོགས་དགའ་བོ་ཡོད། ཡེ། ཚང་མ་ཚོགས་དགའ་བོ་ཡོད། ང་ཡི་ཚོགས་དགའ་བོ་ཡོད། ང་ཚོགས་དགའ་བོ་ཡོད། ང་རྩམ་པ་དགའ་བོ་ཡོད། ང་ཚོ་པ་རེད། ཁྱེད་ལ། ལ། ང་ཚོ་པ་ལགས་བའི་ཚོགས་དགའ་བོ་ཡོད་རེད། ཨ་ལེ། པ་ལགས་ཡང་ཚོགས་དགའ་བོ་ཡོད། ང་ཚོ་ཚང་མ་ཚོགས་དགའ་བོ་ད། ཁྱེད་ལ། ལ་རྒྱལ། ང་ཚོ་ཨ་མ་ཚོགས་དགའ་བོ་ཡོད་མ་རེད། ཡ། ཨ་མ་ཚོགས་དགའ་བོ་ཡོད་མ་རེད། ང་ཡ་ཨ་མ་ཚོགས་དགའ་བོ་ཡོད། ཨ་ལེ། ཡ་ཡ། ད་འདི་ཡིན་ད། ལྷ་མཛེས་ད། ལྷ་མཛེས་འདི་སྔོན་འཇུག་ག་རེད་ཤག་ག་འོ། ག་རེད་ད། ཨ་ནི་ཀློག་ད་རྒྱལ་ལ། ག་འོ་ད་ན་རོ་དོ་ར་དོ་མ། གཏོར་མ། གཏོར་མ། གཏོར་མ་ལབ་ན་ཧ་གོ་གི་རེད། ཁྱེད་ཚོ་གཅིག་བྱས་ན་ཧ་གོ་ཡོད་ཀྱི་མ་རེད། པ་ལགས་དང་ཨ་མ་ལགས་སྐད་ཆ་དྲིས་ཡ། གཏོར་མ་ལབ་ན་ག་རེད་ལབ་ནི་ལོ། ལ། གཏོར་མ་ལབ་ན། གཏོར་མ་ལབ་ན་ཚོགས་ཨེ་འདྲ་འདྲ་བོ་བཟོས་ར། ཨེ་འདྲ་འདྲ་བོ་བཟོས་ཏེ། གཏོར་མ་ང་ཚོ་ཞལ་འདོན་སྐྱོར་དུས་ཚོགས་ཨེ་འདྲ་འདྲ་བོ་བཟོས། ཨ་ནི་འོ་འདི་ལ་གཏོར་མ་ལབ་ཡིན། ཧ་གོ་སོང་། གལ་སྲིད་སོ་སོ་ནང་ལ་གལ་སྲིད་བཟོས་ན་ར། པ་ལགས། ལ་རྒྱལ་ལ། ག་ཤི་ནི་པ་ལགས་ཁོང་ཚོ་ཞལ་འདོན་སྐྱོར་བ་རེད། ཞལ་འདོན་ག་དེ་ནི་སྐྱོར་དགོས་རེད་ལབ་ན། ཨ་ནི་ང་ཚོ་ཨ་ནི་གཞུང་གི་ཨ་ནི་ཞལ་འདོན་མི་རེ་ལ་ཞལ་འདོན་ག་ཚོད་ཅིག་བསགས་ཤོག་ཨ་ལབ་རེད། ཀེ་ཀོ་ལ། ལ་རྒྱལ། ང་ཏོ་ལེ་ན་འགྲོ་དོ། ག་ལ་འགྲོ་འདུག་གཅིན་པ་བཏང་ས་ལ། ཨ་ལེ། ཆབ་གསང་འགྲོ་འདུག་ཕེབས་ཕེབས། ཆབ་གསང་ཕེབས་ལ། ང་རང་ཆབ་གསང་འགྲོ་ཆི་རེད། ཨ་མ་ཕེབས་ཕེབས། ལྷ་མཛེས། ལ། གཏོར་མ་ལབ་ན་པ་ལགས་ལ་ག་ལབ་རེད་ལབ་པ་ལ། ཨ་ཡ། ཅིང་གི་བའི་གཏོར་མ་མཐོང་མྱོང་། མཐོང་མེད། བྱེ་མ་མཐོང་གི་རེད་ད། གཏོར་མ་ལབ་ན་དགོན་པ་དེ་འདྲ་ལ་གཏོར་མ་མང་པོ་བཞེངས་གི་རེད། གཏོར་མ་མང་པོ་བཞེངས་གི་ལབ་ན་གཏོར་མ་མང་པོ་འདི་འདྲ་བོ་བཟོས་རེད། གོ་ཚོད་སོང་། ཨ་ཡ། ཚོགས་ཀྱིས་བཟོས་རེད། ཚོགས་དང་ཨ་འདྲ་གིས་བཟོས། ཨ་ནི་འདི་ཞིག་ཏུ་མར་གྱིས་བཟོས་རེད། མར་གྱིས། མར་གྱི་མེ་ཏོག་འདྲ་བོ་དང་འདྲ་མི་འདྲ་བཟོས་རེད། ད་སྙིང་རྗེ་མོ་བཟོས་རེད། ད་མི་འགའ་ཤས་ལག་པ་བདེ་བོ་འདུག་ཨ། མར་གྱི་མེ་ཏོག་དང་སྙིང་རྗེ་མོ་འདི་བཟོས་རེད། དེ་ཚོ་ཚང་མ་ལ་གཏོར་མ་ལབ་རེད། ཧ་གོ་སོང་། ཡ། ད་ལྷ་མཛེས་ཚར་བ་བྱས། ད་གཡུ་མཚོ་ཡིན་ད། གཡུ་མཚོ་འདི་སྔོན་འཇུག་ག་རེད་ཤག་ག་འོ། ད་རེད་དོ་ཨ། ད་རེད་དོ། ཨ་ནི་ཀློག་ད། ག་འདྲ་ཀློག་ག་འོ་ཕ། ག་འོ། ག་འོ། པ་རེད། ཕ་རེད། པ། ཨ་ནི་ཀློག་ད། ད་འོ། ད་འོ། ཀེ་ལ། ལ་རྒྱལ་ལ། ང་ཆབ་གསང་ལ་འགྲོ་ཆོག་གི་རེད། ཡ་ཡ། ཕེབས་དང་ཕེབས་དང་། ཡ། གཡུ་མཚོ་ཀློག་ད། ག་འོ། ཕ། ཞབས་ཀྱུ་ཕུ། ང་གོ། པ། དཔུང་པ། ཨ་མ་ཧང་སང་དཔེ་ཡག་པོ་ཀློག་སོང་ད། ད་འོ་པ་ཞབས་ཀྱུ་ཕུ་ང་དཔུང་པ། དཔུང་པ། དཔུང་པ་ལབ་ན་ད་ཧ་གོ་ར་ཚང་མ། འདི། དཔུང་པ་ལབ་ན་འདི་ར། ལག་པ་དཔུང་པ་ལབ་ཡིན་ད། འོ་འདི། ཡ། ད་གཡུ་མཚོ་ཚར་བ་བྱས། ད་བདེ་གཤེགས་ཡིན་ད། བདེ་གཤེགས་འདུག་ཨ། འདི་སྔོན་འཇུག་ག་རེད་ཤག་ད་འོ། ད། ཀློག་ད། ཀློག་ད་ནི། ད་འོ། བ། པ། པ། པ་ན་རོ་པོ། པ་བོ། ཚེག་དུང་གི་རྗེས་ལ་ཡོད་ན་རྒན་ལགས་བ་འདི་ག་རེ་ཆགས་ཡིན་ལབ་སོང་། བ། འོ། འོ། བ་འདི་ར་ཚེག་དུང་གི་རྗེས་ལ་ཡོད་ན་བ་ཆགས་ཡིན་ལབ་ས། ད་འོ་པ། པ། བ་ན་རོ་བོ། དཔའ་བོ་ལབ་ལོ། རྒན་ལགས། ལ་རྒན་ལགས། ང་གཅིན་པ་བཏང་ང་འགྲོ་ཆོག་རེད། ཚང་མ་ག་རེ་གཅིན་པ་བཏང་། རྒྱུག་རྒྱུག་གཅིན་པ་བཏང་། དཔའ་བོ་ལབ་ན་མི་ཤུགས་ཆེན་པོ་དེ་ཚོ་ལ་དཔའ་བོ་ལབ། གོ་ཤེས་སོང་། དཔའ་བོ་ད། ཡ། ད་བདེ་གཤེགས་ཚར་བ་བྱས། ད་བསམ་གཏན་སྒྲོལ་མ་སླེབས་འདུག་ཡ། བསམ་གཏན་སྒྲོལ་མ་འདི་ཀློག་ད། འདི་ག་རེད། ད་འོ། ད་འོ་ཀློག་ད། ཀློག་ད། གའོ་བ་ན་རོ་གོ་ད་གོ། པ་གོ། གའོ་ག་ན་རོ་གོ་ད་གོས་པ། གོས་པ་ལ་ད། གའོ་ག་ན་རོ་གོ་པ་གོས་པ། ཀོ་ནི་ལོ་ད། གའོ་ག་ན་རོ་གོ་བ་གོ་བ། རྗེས་འཇུག་འདི་ཀློག་མ་སྟ། འདི་རྗེས་འཇུག་འདི་ཀློག་མ་སྟ། ཀོ་ནི་ལོ་ད། གའོ་ག་ན་རོ་གོ་ང་གོ་ད་གོས། བ། དའོ་ག་ན་རོ་གོ་ད་གོས། དེ་ལ་ཡི་ད་རྗེས་འཇུག་ད་ཞིག་འདུག་ཨ། ཀོ་ནི་ལོ་ད། དའོ་ག་ན་རོ་གོ་ད་བ་གོ་བ། ཀོ་ནི་ཀོ་ནི། དའོ་ག་ན་རོ་གོ་ད་བ་ཆ་རེད། དའོ་ག་ན་རོ་གོ་ད། དའོ་ག་ན་རོ་གོ་ད། གོས། གོས། དའོ་ག་ན་རོ་གོ་ད་གོས་ཆགས་ཀྱི་མ་རེད། དའོ་ག་ན་རོ་གོ་ད་བ་ག་འདྲ་ཆགས་ཀྱི་རེད་རྒན་ལགས་ད། དའོ་ག་ན་རོ་གོ་ད་གོས་ལབ་ཀྱི་རེད་པ། ཀློག་ད་ཀོ་ནི་ལོ་ད། དའོ་ག་ན་གོ་ད་གོས། ཨ་ནི་འདི་ག་རེད། པ། གོས་བ། གོས་པ། ཨ་ནི་པ་ལོ་ཡིན་པ། ཨ་ནི་བ་ག་འདྲ་ལས་ཏེ་བསམ་དུས་སྒྲོལ་མ་བ་ག་བ་ནི་ལས་ལ་ད་རྒན་ལགས། དའོ་ག་ན་རོ་གོ་ད་གོས་པ། གོས་པ། ཧ་གོ་སོང་། མེད་རྒྱུ་ཅིག་ལ། བ་མེད་རྒྱུ་ཅིག་ལ་བ་ལབ་ཡོད་མ་རེད་ད་ལ་རྒན་ལགས། དའོ་ག་ན་རོ་གོ་ད་གོས་པ། གོས་པ། གོས་པ་ལབ་ན་ག་རེ། ཨ་བསམ་དུས་སྒྲོལ་མ། གོས་མེད། གོས་པ། མི་དེ་ག་ཅིག་དོ། གད་མོ་ཤོར་ཡིན། གོས་པ་ལབ་ན་གད་མོ་ཤོར་བ་རེད། གོ་ཚུལ་སོང་། གོ་ཚུལ་སོང་བསམ་དུས་སྒྲོལ་མ། ཡ། ད་བསམ་དུས་སྒྲོལ་མ་ཚར་ས། ད་དེ། དེ་སུ་ཀློག་གས། སུ་ལེན་མ་ད། སྐལ་བཟང་། སྐལ་བཟང་། སྐལ་བཟང་བདེ་གཤེགས། བདེ་གཤེགས་ཀློག་ད། ཨོ་ཁེ། དའོ། བ་ཞབས་ཀྱུ་བུ་ར་བུར། ད་གི་གུ་ཏི། བུར་ཏི། ད་ཡིན་ནའི་ཀློག་སྟངས་ད་འགྲིག་ས་ད་ར། ཡིན་ནའི་ཡང་འདི་བ་ཞིག་འདུག་ཨ། བ་འདི་སྔོན་འཇུག་ད་ཡོད་ན། སྔོན་འཇུག་ད་ཡོད་ན། ཨ་ནི་བ་འདི་ཡང་ག་ཆགས་འགྲོ་རེད། བ། བ། བ་ཆགས་འགྲོ་ད། དའོ་བ་ཞབས་ཀྱུ་ཨུ་ར་ཨུར། ཏ་གི་གུ་ཏི། ཨུར་ཏི་ལབ། ཧ་གོ་སོང་། དའོ་བ་ཞབས་ཀྱུ་ཨུ་ར་ཨུར། རྒན་ལགས། ལ་རྒན། ང་ཨུར་ཏི་རྒྱག་གི་འདུག་ད། ད་ཁྱེད་ཚོ་ནང་ཁྱེད་ཚོ་ཚང་མ་ཨུར་ཏི་རྒྱག་ཡོད་ཀྱི་རེད་འདུག་ལོ་ལེ་ཨུར་ཏི། ང་ཚོ་བུར་ཏི་ལབ་ན་འགྲིག་ད་འགྲིག་གོ་རེད། ཡིན་ནའི་ད་ཀློག་སྟངས་འདུག་ཨ། དའོ་བ་འདི་བ་ཆགས་འགྲོ་ད། དའོ་བ་ཞབས་ཀྱུ་ཨུ་ར་ཨུར། ཏ་གི་གུ་ཏི། ཨུར་ཏི། བདེ་གཤེགས་ཀོ་ནི་ཀློག་ད། དའོ་བ་ཞབས་ཀྱུ་ཨུ་ར་ཨུར། ཏ་གི་གུ་ཏི། ཨུར་ཏི། ཨུར་ཏི། དའོ་བ་ཞབས་ཀྱུ་ཨུ་ར་ཨུར་རེད། ཧ་གོ་སོང་། ཨ་ནི། འདི་ཡིན་ད། སྐལ་བཟང་འདི་སྔོན་ག་རེ་བཞག་སྔོན་འཇུག་ག་རེ་བཞག་དའོ། ཀློག་ད་རྒན། དའོ། ཟ་ན་རོ་དོ། ན། ན། བཙོན། བའོ་ཙ་ན་རོ་བཙོ་ན་བཙོན། བཙོན་པ། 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 བཙོན་པ་ལབ་ན་ག་ལབ་རེད། མི་དེ་ག་རེ་ཤག་རྐུན་མ། མི་དེ་གིས་ག་རེ་བྱས་ཡིན་ན། རྐུན་མ་རྒྱག་ཡིན་ན། མི་བསད་ཡིན་ན། ག་རེ་བྱས་ཡིན་ན། མི་བསད། ག་འདྲ་ཟ་དགོས་ཡོད་ང་ཚོ། ཁོ་གིས་མི་མི་བསད་མ་རེད། རྐུན་མ་རེད། རྐུན་མ། ད་ཁོ་གིས་ག་རེ་ཡིན་ན་མིན་དུ་བ་ཅི་ད་བྱས་ཡིན་ས་ར། ཨ་ནི་ཁོ་ག་བ་འདུག་ བཙོན་ཁང་ནང་། བཙོན་ཁང་ནང་བསྡད་མཁན་མི་ཚང་མ་ལ་བཙོན་པ་ལབ་ཡོད་ད་ལ། གོ་ཚོད་ཟེར། ཁོ་བཙོན་ཁང་ནང་བསྡད་ད། བཙོན་ཁང་ནང་ལ་མི་ཡོད་མཁན་ཚང་མ་ལ་བཙོན་པ་ལབ་ཡོད་ད། དེ་བའོ་ཙ་ན་རོ་ཙོ་ན་བཙོན་པ། བཙོན་པ། ཁོ་བཙོན་པ་རེད་ད། བཙོན་ཁང་ནང་བསྡད་ད། བཙོན་ཁང་ནང་ལ། ཉེན་རྟོག་པ་གིས་འཇུས། ཨ་ནི་ཉེན་རྟོག་པ་གིས་བཙོན་ཁང་བདའ་ཡོད་མ་རེད། ཉེན་རྟོག་པ་ལབ་ན་ག་རེ། ཉེན་རྟོག་པ་ལབ་ན། ཉེན་རྟོག་པ་གིས་འཇུས་ནི། ཁོ་ཉེན་རྟོག་པ་གིས་འཇུས་རེད་ད། སུས་འཇུས་རེད། ཉེན་རྟོག་པ། ཉེན་རྟོག་པ་ལབ་ན་སུ་རེད་ནི། པུ་ལི། སུ་ཡག་པོ་ལ་སུ་རེད། ཅིག་ལ་སུ། ང་། ཏག་ཏག་ལ་སུ། སུན་ཅིག་ཏག་ཏག་ལ་སུ་ལ་ད། ང་། ཉེན་རྟོག་པ་ལབ་ན་སུ་རེད། ཚེ་བརྟན་བཟང་མོ། ཚེ་བརྟན་བཟང་མོ་ལ་ད། ཏག་ཏག་ལ་སུ། ཉེན་རྟོག་པ་ལབ་ན་ག་རེ། པུ་ལི་ཙའི། ཏག་ཏག་ལ་ཏག་ཏག་ང་ཚོ་དུ་བ་སྡུག་ཅག་བྱས་ན་ཨ་ནི་ཉེན་རྟོག་པ་གིས་འཇུ་གི་རེད་མ་རེད། འཁྲུག་པ་བརྒྱབ། མི་ལ་སྡུག་ཅག་བྱས། མི་ལ་བརྙས་བཅོས་བྱས་ན་ཨ་ནི་ཉེན་རྟོག་པ་སླེབས་རོ། ང་ཚོ་ཉེན་རྟོག་པ་སྐད་བཏང་གི་རེད་མ་རེད། ཉེན་རྟོག་པ་སྐད་བཏང་། ཉེན་རྟོག་པ་སླེབས་ནི་ཉེན་རྟོག་པ་གིས་བཙོན་ཁང་ནང་བདའ་ཡོད་ད། ཉེན་རྟོག་པ་ལབ་ན་པུ་ལི་ཙའི་ལབ་དགོས་རེད་ད་ལ། པུ་ལི་ཙའི་ལབ་ན། ཨ་ནི་ང་རང་ཚོ་བོད་སྐད་རྒྱབ་དུས་ཙམ་པ་ལ་ཉེན་རྟོག་པ་ལབ་དགོས་རེད། ཨ་ནི་ཤེས་འགྲོ་ཚིག་དེ། ཡ། ད་འདི་ཚར་སོང་ཨ། འདི་སྐལ་བཟང་ཚར་སོང་ཨ། ད་ཡང་ང་ཚོ་ཚང་མ་ཚར་ཚར་ར། ཡ། ཡ། ད་ཡང་བསམ་གཏན་ག་རེ་འདི་ཡིན་ད། ཚེ་བརྟན་བཟང་མོ་ཡིན་ད། འདི་ཀློག་ད་རྒན་ལགས། བའོ། ཞ་ན་རོ་ཞོ་ན་གཞོན། མ། གཞོན་མ། དཔེ་ཡག་པོ། གཞོན་མ་ལབ་ན། མི་བ་ཇོ་འོ་མ། བ་ཇོ་འོ་མ་འཇོ་མཁན་ཞིག་འདུག་ཨ། འོ་དེ་ལ་གཞོན་མ་ལབ། ཧ་གོ་སོང་། གོ་འགྲོ་སོང་། གཞོན་མ། ལ་ཡིན་ཡ། ཅི་འདུག་ད་ལྷ་མཛེས་ཡིན་ད། ལྷ་མཛེས། བའོ་ཙ་ན་རོ་ཙོ་ང་བཙོང་། བ། བཙོང་བ། བཙོང་བ། ག་རེ་བཙོང་གི་འདུག་ཀུ་ཤུ། ཀུ་ཤུ་བཙོང་གི་འདུག་ཨ། ཁོ་ཚོ་ཅ་ལག་བཙོང་བ། ཧ་གོ་སོང་། ཡ། གཡུ་མཚོ་ཡིན་ད། ད་འདི་ཀློག་ད། བ། ས་ཞབས་ཀྱུ་སུ། ག་འདྲ་ཀློག་རེད། བ། བའོ། ས་ཞབས་ཀྱུ་སུ། མ་ར་མར། ཞུན་མར། དཔེ་ཡག་པོ། ཞུན་མར་ད་ཚང་མ་ཤེས་ཀྱི་ར། ཁྱེད་ཚོ་ནང་ལ་ཞུན་མར་ཡོད་ཨ། ཚང་མ་ནང་ལ་ཞུན་མར་ཡོད་མེད། ལོ། ལམ་ཕེ་ལ་ཡོད། ཧ་གོ་སོང་། ང་ལམ་ཕེ། ཞུན་མར་ཡོད་པས་ཚང་མ་ལ། ང་ཡོད། ཡོད་ཨ། ཚང་མ་ལ། ཚང་མ་གིས་སོ་སོ་ཉལ་ཁང་ནང་ལ་ཞུན་མར་ཡོད་ཀྱི་རེད། ཕལ་ཆེར་ནང་ལ་ཡོད་ཀྱི་རེད། ཞུན་མར། ཞུན་མར་ལ་ལམ་ཕེ་ལབ་དགོས་རེད་ད་ལ། ཡ། ད་འགྲིག་སོང་། ཨ་ནི་སུ་འགྲིག་སོང་། ད་ལྟ་ཞུན་མར་གཡུ་མཚོ་ཡོད་པ། བསམ་གཏན་སྒྲོལ་མ་ཀློག་ད་རྒན་ལགས་འདི། བརྟན་པོ། བསམ་གཏན་སྒྲོལ་མ། ང་རྒན་ལགས་སྐད་གོ་མ་སོང་། གོ་ནས་ཡག་པོ་ཞིག་ཀློག་ད། བའོ། ས་འགྲེང་བུ་ཆེ་བ་ཆེབ། མའོ་ཆ་འགྲེང་བུ་ཆེ། ཨ་ནི་འདི་ག་འདྲས་ཀློག་དགོས་རེད་རྒན་ལགས། བ་འདི་ཚེག་དུང་གི་རྗེས་ལ་ཡོད་ན་ག་འདྲས་ཀློག་དགོས་ལབ་སོང་། བ། བ་འདི་ག་རེ་ཆགས་འགྲོ་ལབ་སོང་། བ། བ་ཆགས་ཀྱི་རེད་བ། ཨ་ནི་མགོ་ནས་ཀློག་ད། མའོ། མའོ་ཆ་འགྲེང་བུ་ཆེ། ཨ་ནི། བའོ། བ། བ་གཅིག་པོ་རེད་དོ། བ། བ། ཆེ་བ། ཆེ་བ། སྐད་གོ་སོང་ལ། མའོ་ཆ་འགྲེང་བུ་ཆེ་བ། ཆེ་བ་ལ་རྒན་ལགས། ཞུན་མར་མི་ལ་མི་སྐྱོ་དེ་འདྲས་ཅིག་རེད། ག་ལན་པས་རྒན་ལགས། ཞུན་མར་མི་ལ་མི་སྐྱོ། ཞུན་མར་ལན་པས་རྒན་ལགས། ཞུན་མར། ཞུན་མར་གློག་མེད་རྒྱུ་དེ་འདྲ་ཅིག་རེད། གློག་མེད་ན། གློག་མེད་ན་ཞུན་མར་སྤར་གྱི་ར། གློག་མེད་ན་ནག་ཁུང་ར། ཨ་ནི། ཞུན་མར་ལབ་ན། མཆོད་མེ་འདྲ་བོ་ལེན་ཡིན་ཟེར། དམ་བེ་ལེན་ས་མ་རེད་མ། ཡ་ཡ་ཚེ་བརྟན་བཟང་མོ། ཧེ་ཀུན་བཟང་ལ། ལ་རྒན་ལགས། ཁོང་ཚོ་ལ་ཅིས་ག་འདུག་ཡོད་དོ། འདུག་འདུག་ང་བསམ་གཏན་སྒྲོལ་མ་གི་དེ་ཡི་གེ་ཀློག་རྒྱུ་དེ། ཧེ་ཀུན་བཟང་སྐད་ཆ་བཤད་ན་ག་འདུག་ཡོད་དོ། ཨ་ལས། ཁྱེད་ཚོ་ཚང་མ་ག་ཡི་དོ་ངའི་སྐད་ཆ། ག་མི་འདུག་ང་དགའ་གི་མི་འདུག་ཧེ་ཀུན་བཟང་ལ་སྐད་ཆ་བཤད་ན་ག་འདུག་ཡོད་དོ། ང་དགའ་གི་མི་འདུག་ཨ་ལས། བསམ་གཏན་སྒྲོལ་མ་ག་ཡི་འདུག་ལས། ང་དགའ་གི་འདུག་གི་ལ། ཨ་ལས་སྐལ་བཟང་དགའ་གི་མི་འདུག་ང་དགའ་གི་མི་འདུག་ཡ་ད་ག་ཡེ་མ་རེད། ག་ཡེ་མ་རེད། ཡ་ད་ཚེ་བརྟན་བཟང་དེ་བསམ་གཏན་སྒྲོལ་མ་ཀློག་ད་གོ་ནི། མའོ། མའོ། ས་ལྡེམ་པོ་ཆེ། བ་ཆེ་བ། ཆེ་བ་དཔེ་ཡག་པོ་སྟེ། དེ་གཟིགས་ཤིག་ཨ་ལྟ་ཤིག་ཨ། ང་ཨོ། ང་ཅི་གྲོགས་མོ། རྒན་ལགས། ལ་རྒན་ལགས། ང་ཅི་གྲོགས་མོ་ལྟ་ལ་དགའ་ཡོད་རེད། འདི་སྟག་གི་མཆེ་བ་ཞིག་ནང་ཚོར་ད། མཆེ་བ་ལབ་ན་སོ་ལ་ཧ་གོ་སེ། སྟག་གི་སོ་རྒྱག་ན་ཚར་ད། མཆེ་བ་ཨ་ཨ་ལབ་ན་ཨ་ནི་དེ་ང་ཚོ་ཤི་འགྲོ་ད། ཡ། ད་དེ་བསམ་གཏན་སྒྲོལ་མ་ཀློག་ཚར་སོང་ཨ། ད་སྐལ་བཟང་ཡིན་ད། མའོ། ས་ལྡེམ་པོ་ཆེ། མ། སེམས། མའོ་ཚ་འགྲེང་བུ་ཚེ། མ། ཨ་ནི་ག་ཆགས་སོང་། ཚེར་མ། ཚེར་མ། ཚེར་མ་ལབ་ན་ག་ལབ་རེད། ཟི་ལིང་། ཟི་ལིང་ལ་ལབ་རེད་ད། ད་ཚེར་མ་སྤུ་གུ་ཁ་ཤས་ཚེར་མ་སྐྱེ་འདུག་དེ་ཚེར་མ་གཅིག་པ་གཅིག་པ་ད། ཡ་ད་ཡང་ང་ཚོ་ཚང་མ་ཚར་ར། ད་ཀོ་ནི་ད་ཡང་། ཡ། ཚེ་བརྟན་བཟང་མོ་ཡིན་ད། མའོ། ཐ་ན་རོ་ཐོ་ང་མཐོང་། མ་ན་རོ་མོ། དོག་མོ། དཔེ་ཡག་པོ། དོག་མོ་ལབ་ན་འདི་ལ་ལབ་དགོས་རེད། ཧ་གོ་སེ། དོག་མོ་སྙེ་མ་སྙེ་མ་ལ་རྒན་ལགས། ཚ་མོ་མོ། ཨེ་འདི་ཆ་མཉམ་དུ་ཆི་ཆི་སོང་། རེད་རེད། སྤོ་སྤོ་རྨོ་མོ་ལ་ཡོད་འདི་དོག་མོ་འདི། མང་ཆེ་ག་རེ་སོ། དང་པོ་བླུག་གི་རེད་ཨ་ནི་མར། རེད་རེད་རེད། མར་བླུག་གི་རེད། ཚྭ་བླུག་གི་རེད། ཨ་ནི་ཇ་བླུག་གི་རེད། ཨ་ནི། ང་རྨོ་མོ་ཆི་ས་ཨ་ནི་ང་ཨ་མ་དེ་ས་ང་ནི་ང་། རེད་རེད། ཏག་ཏག་ལ་ཟེར། རེད་རེད། དོག་མོ་ལབ་ན་འོ་དེ་རེད། གཞན་པ་ཚང་མ་དོག་མོ་ཧ་མཐོང་མྱོང་། མཐོང་མྱོང་མེད། མཐོང་མྱོང་མེད། ཨོ་ད་རྗེས་མ་སྐལ་བཟང་རྨོ་མོ་ནང་ཁྲིད་ཡ་ལོ་ཁོང་ཚོ་ཚང་མ། ད་འཛོམས་སྐྱིད་མཐོང་ས་རེད། ཨ་ལས་འཛོམས་སྐྱིད་མཐོང་ཚར་རེད། འཛོམས་སྐྱིད་ལ་སྟོན་སྟོན་ད་ལབ་པ་ལོ། ཨ་ཡ། ཡིན་ན་བོད་ལ་ག་རེ། བོད་ལ་མ་རེད་ད། འདི་ལ་ཡོད་མ་རེད། ང་ཚོ་ལ་མེད། ཨ་ལས་བོད་ལ་ཡོད་པས། སི་ཏྲ་ལ་ཡོད་རེད་རྨོ་མོ། རྨོ་མོ་རྩ་ལ་ཡོད་ར། ཨ་ཡ་ཡ། ད་རྗེས་མ་པཱ་ལགས་མ་ཁྲིད་ད་ལབ་པ་ལོ། དོག་མོ་སྟོན་ད་ལབ་པ་ལོ། ང་ཡ། ཡ། ད་འདི་ཚར་ས་སྐལ་བཟང་ད་ཚང་མ་ཚར་སེ། དོག་མོ་འདི་སུས་ཀློག་སེ། ད་ཚེ་སུས་ཀློག་སེ། ཚེ་བརྟན་བཟང་མོ། ཚེ་བརྟན་བཟང་མོ་ཀློག་ཡ། ད་འདི་ལྷ་མཛེས་ད་ལྷ་མཛེས་འདི་ཀློག་ད་ག་ལ། གའོ་ཁ་ཁ་བ་འཁར་བ། འཁར་བ་ད་ཤེས་ཀྱི་ཨ། སྤོ་སྤོ་རྨོ་མོ། སྤོ་སྤོ་རྨོ་མོ་དེ་ཚོ་འཁར་འཁྱེར་འགྲོ་འདུག་ཨ། རྒྱུག་པ་འཁྱེར་འགྲོ་འདུག་ཨ། པ་གིན་གྱི་རེད། དཔེ་ཡག་པོ་ལས་ད། ཉ་ད་གཡུ་མཚོ་ད་འདི་ཀློག་ད། གའོ། གའོ། ཁ་ན་རོ་ཁོ་ར་འཁོར། ལ་ན་རོ་ལོ། འཁོར་ལོ། འཁོར་ལོ་ལབ་ན་ད་ཤེས་ཀྱི་ར་ཚང་མ། མོ་ཊ་ཧ་ཅི་འཁོར་ལོ། མོ་ཊ་འཁོར་ལོ་དཔེ་ཡག་པོ་ལས་ད། ཡང་མིན་ན་སྦག་སྦག་ཡ། རྐང་འཁོར། ཡ། ད་བསམ་གཏན་སྒྲོལ་མ་འདི་ཀློག་ད་ག་ལ། ཨའོ། ཨའོ། ཕ་ཞབས་ཀྱུ་ཕུ་ར་ཕུར། ཨའོ་ཕ་ཞབས་ཀྱུ་ཕུ་ར་ཕུར་བ། ཕུར་བ། སུ་འཕུར་གྱི་འདུག་གནམ་ལ། བྱིའུ་དེ་ཚོ་གནམ་ལ་འཕུར་གྱི་འདུག་དཔེ་ཡག་པོ་ལ། ད་ཁྱེད་ཚོ་དབང་ཕྱུག་ཤེས་ཚར་ས། རྒན་ལགས་དེ་གི་ནང་ལ་ག་རེ་བཀོད་ཡོད་ས། ཉིན་རྒྱུན། ཉིན་རྒྱུན། ཨ་ནི་ཇ་ཅི་འདྲ་བཏང་དགོས་རེད། ཇ་རི་མོ་བྲིས། ཨ་ནི་ཇ་གི་ཚོན་ཁྲ་བཏང་། ཨ་ནི་རྒན་ལགས་ལ་བསྐུར་ཤོག་ཨ། ཚོན་ཁྲ་ག་ཚོད་ལབ་སོང་། ཚོན་ཁྲ་བདུན། ཡ། དཔེ་ཡག་པོ་ཧང་སང་། ད་ང་ཚོ་སྔོན་འཇུག་ཤེས་ཚར་ཤག་ཚང་མ། སྔོན་འཇུག་དེ་འདྲ་ཡག་པོ་ཀློག་ཡོད་འདུག་ཚང་མ། རྒན་ལགས། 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 ཨ་ཏན་ག་བ། ཨ་ཏན། ཨ་ཏན་སུ་གྲོགས་པོ་རེད། ཚང་མ་ཁྱེད་ཚོ་ཚང་མ་གྲོགས་པོ་རེད། སྐད་ཆ་དྲིས་མེད་ཨ་ནི། ཁྱེད་ཚོ་ཚང་མ་གྲོགས་པོ་མ་རེད་ཨ་ཏན། ལེགས་བཤད་གྲོགས་པོ་མ་རེད། ཨེ་ཀོ་སམ་ལགས། བ་ཅག་ཅིག་བུ་དང་ཚང་མ་ར། དེ་རིང་དོ་ཨ། དེ་རིང་རྒན་ལགས་ཀྱི་ནང་ལས་ག་རེ་ཡིན་ལབ་ན་ར། དེ་འདི་ཚོ་ཀློག་ཡ་ཡིན་ད་ར། དེ་སྔོན་འཇུག་ལ་སྦྱར་ནས་མིང་གཞི་ཡི་སྒྲ་སྒྱུར་བྱུང་བ་དེ་ག་བ་ཚང་། ང་ཚོ་ལ་མེད། ང་ལ་དེབ་དེ་མེད། ང་དེ་རེད། སྐལ་བཟང་ལ་ཡོད་ཨ། ང་ཡོད། ང་མེད། ཚང་མ་ལ་མེད་ལ། གཞན་པ་ཚང་མ་ལ་མེད་ལ། སྐལ་བཟང་ལ་ཡོད་ཨ། ང་ཡོད། ཚང་གི་ལྗང་གུ་དེ། དེ་དེབ་ལྗང་གུ་དེ་ཡོད་ཨ། ཡོད་པ། ཨ་ནི་དེ་ཚོ་ཚང་མ་འདུག་བ། ཡི་གེ་དེ་ཚོ་ཚང་མ་འདུག་བ། ད་ནང་ཚོ་ཀློག་ཚར་ཡིན་པ། གཅིག་གཅིག་ཀློག་ཚར་ཡིན་པ། དེ་བར་དུ་ཀློག་ཚར་ཡིན་པ། འཕུར་བ་བར་དུ་ཀློག་ཚར་ཡིན་པ། ད་འདི་གི་རྗེས་འདུག་ཨ། འདི་གི་རྗེས་ཀྱི། འདི་གི་རྗེས་འདུག་ཨ་སྐལ་བཟང་། འདི་སྐལ་ལ། འོ་དེ་འོ་དེ། འོ་དེ་པར་རྒྱག་ནི་ར། ཁོང་ཚོ་ཚང་མ་ལ་བསྐུར་སྐད། ཁོ་པར་རྒྱག་ནི་ཁོང་ཚོ་ལ་བསྐུར་ར་ལོ། རྒན་ལགས་ཁ་ཅིག་དེ་འདི་རེད་ཤག་རྒན་ལགས་ཁ་ཅིག་དེ་པི་དབུ་ཅན་མ་རེད་ཤག་དབུ་མེད་རེད་དོ། ང་ཚོ་ཨ་ཅེ་དབུ་ཅན་རེད། གཡུ་མཚོ་ལ་ཡོད། ང་ཡིན་ན་ཨ་ཅེ་དབུ་ཅན་རེད། ང་ཁ་ཅིག་དབུ་མེད་རེད་ཤག་རྒན་ལགས་ཁ་ཅིག་དབུ་མེད་རེད་དོ། གཡུ་མཚོ་དང་སྐལ་བཟང་ལ་དོ། གཡུ་མཚོ་དང་སྐལ་བཟང་ལ་དོ། འདི་འདི་པར་ཡག་པོ་ཞིག་བརྒྱབ། ཨ་ནི་ང་ཚོ་འདི་ནས་ཝ་ཙབ་ནང་བསྐུར་ར་ལོ། ཨེ་ཀུན་བཟང་ལགས། ཡ་རྒན་ལགས། ང་ལ་ལྗང་གུ་ཡོད། བསམ་གཏན་སྒྲོལ་མ་ཁ་ཅིག་ལྗང་གུ་ཡོད་རེད། རྒན་ལགས་དབུ་མེད་ཡིན་པ། ང་རང་ཡོད། ཚང་མ་དབུ་མེད་རེད། ང་ཚོ་ཧ་ཅང་དབུ་ཅན་རེད་འདུག་གཡུ་མཚོ་དང་སྐལ་བཟང་གཉིས་ཀ་འདི་པར་བརྒྱབ་ནས་བསྐུར་རོགས་བྱས་ལོ། འདི་བར་དུ། འདི་ལ། ར་རྒན་ལགས། ཁ་བ་འདུག་ལྗང་གུ་དེབ་ལ། ཤོག་གྲངས་འདུག་ཨ། ཤོག་གྲངས་སའི་ཏེ་འདུག་ཨ། སའི་ཏེ་ཤོག་གྲངས། ཤོག་གྲངས་འདི་རེད་ཤག་ཤོག་གྲངས། ཤོག་གྲངས་དགུ་པ། དགུ་པ་དགུ་པ། ཤོག་གྲངས་དགུ་པ། དགུ་པ་དགུ་པ། དང་། ཤོག་གྲངས་10པ། ཤོག་གྲངས་10པ། སའི་ཏེ་9, 9, 10, 11། འོ་དེ་གསུམ་ཆ་པར་ཅིག་བརྒྱབ་ནས་བསྐུར་ར་ལོ། དེ། འོ་དེ། དེ། ག་མཐོང་མི་འདུག་ཁྱེད་རང་ཚོ་གི་འོ་དེ་ཡོད་དེ་ལ། ལ། ཨེ་ཀོ། ལ་རྒན་ལགས། དེ་ལ། ལ་རྒན་ལགས། དེ་ལ། ལ་ལ། ཁོང་ཚོ་པཱ་ལགས་ཁོང་ཚོ་ག་དུས་ཚར་གི་རེད། པཱ་ལགས་ཁོང་ཚོ་ད་ལྟ་དུས་ཚར་གི་མ་རེད་ད། ང་ཚོ་ཡང་ཚར་གི་རེད་ཞེ་འདོད། ད་ང་ཚོ་ཡི་གི་ཞེ་འདོད་ཅིག་སྐྱོར་གས། ང་ཚོ་ཡི་ཞེ་འདོད་ཅིག་སྐྱོར་གས། ལ་རྒན་ལགས། གང་རེད་ར། ང་ཚོ་སྐྱོ་ག་ཡོད་རེད། རྒན་ལགས་སྐྱོ། པཱ་ལགས་ཁོང་ཚོ་སྐྱོ་ག་ཡོད་རེད། ག་ལན་པའི་གཡུ་མཚོ་ང་སྐད་ཆ་གོ་མ་སོང་། ག་ལན་པའི་རྒན་ལགས། པཱ་ལགས་ཁོང་ཚོ་སྐྱོ་ག་ཡོད་རེད། ང་ཚོ་སྐྱོ་ག་ཡོད་རེད། པཱ་ལགས་མགྱོགས་ག་ཡོད་རེད། ང་ཚོ་མགྱོགས་ག་ཡོད་རེད་ཨེ། ཡ། ང་ཚོ་མགྱོགས་ག་ཡོད་རེད། ད་ང་ཚོ་ཚར། ང་ཚོ་དུས་ཚོད་ཚར། ཡིན་ནའི་ང་ཁྱེད་ཚོ་ཚང་མ་ཨོམ་ཆི་བཙོ་མ་ཅིག་ཤེས་ཀྱི་འདུག་ལྟ་ཡིན། སུ་ཤེས་ཀྱི། ང་། ཡ་སྐལ་བཟང་དང་པོ་སྐྱོད་དང་། སྐལ་བཟང་སྐྱོད་དང་། ཨོམ་ཆི་ཙི་མ་ཕ་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་ནི་དྷརྨ་ཏཱ་རེ་པ་མོ། ཏུ་ཏ་ར་ཡི་ཞུ་ཙི་ཙི་མ། ཏུ་རེ་ཏི་ན་ཐམ་རེ་དེ་མ། སུ་བ་ཡི་གེ་ཏི་ར་རབ་ཏུ། ཨོམ་ཏཱ་རེ་ཏུ་རེ་ཏུ་ཏི་སྭཱ་ཧཱ། ཨོམ་ཏཱ་རེ་ཏུ་རེ་ཏུ་ཏི་སྭཱ་ཧཱ། ཨོམ་ཏཱ་རེ་ཏུ་ཏཱ་ར་ཡི་ཏུ་རེ་སྭཱ་ཧཱ། ལ་ད་སྐལ་བཟང་། ཨོམ་ཏཱ་རེ། ཨོམ་ཏཱ་རེ། ཏུ་ཏཱ་རེ། ཏུ་ཏཱ་རེ། སྐལ་བཟང་ལ་ད་ཏུ་ཏཱ་རེ་ལ་ད། སྐལ་བཟང་། ཏཱ་རེ། ཨོམ་ཏཱ་རེ། ཨོམ་ཏཱ་རེ། ཏུ་ཏཱ་རེ། ཏུ་ཏཱ་རེ། ཏུ་རེ་སྭཱ་ཧཱ། ཏུ་རེ་སྭཱ་ཧཱ། ཨ་མ་གཞན་པ་ད་དཔེ་ཡག་པོ་སྐྱོར་ས། ཡ་ད་སུ་སྐྱོར་གས་དེའི་རྗེས་ལ་ཨོམ་ཆི་བཙོ་མ། ཡ་གཡུ་མཚོ་སྐྱོར་ད། ཨོམ་ཆི་བཙོ་མ་ཕ་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་ནི་དྷརྨ་ཏཱ་རེ་པ་མོ། ཏུ་ཏཱ་ར་ཡི་ཇུ་གེ་སེ་མ། ཏུ་རེ་ཏི་ན་ཐམས་ཅད་དེ་མ། སུ་བ་ཡི་གེ་ཏི་ར་རབ་ཏུ། ཨོམ་ཏཱ་རེ་ཏུ་ཏཱ་རེ་ཏུ་རེ་སྭཱ་ཧཱ། ཨོམ་ཏཱ་རེ་ཏུ་ཏཱ་རེ་ཏུ་རེ་སྭཱ་ཧཱ། ཐུགས་རྗེ་གནང་། ཡ་ད་སུ་སྐྱོར་གས། ང་། ཡ་བསམ་གཏན་སྒྲོལ་མ་སྐྱོར་ད། ཨོམ་ཆི་ཙི་མ་ཕ་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་ནི་དྷརྨ་ཏཱ་རེ་པ་མོ། ཏུ་ཏཱ་ར་ཇུ་གེ་སེ་མ། ཏུ་རེ་ཏི་ན་ཐམས་ཅད་དེ་མ། སུ་བ་ཡི་གེ་ཏི་ར་རབ་ཏུ། ཀུན་བཟང་ལ། ད། ད་གཞན་པ་ཤེས་ཀྱི་ཡ། གཞན་པ་ག་རེ། སངས་རྒྱས་ཆོས་དང་ཆོས་ཀྱི། སྐྱོར་ད། སངས་རྒྱས་ཆོས་དང་ཆོས་ཀྱི་སྨོན་ལམ་ལ། བར་དུ་བཏབ་ནས་རྟགས་སུ་ཆེ། རྗེས་སུ་དེ་ནས་སྨོན་ལམ་གྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨ་མ་ཧང་སང་ཡ། ཡ་ད་སུ་སྐྱོར་གས་ཨོམ་ཆི་བཙོ་མ། ང་། ཡ་སྐྱོར་ད། དེ་ཤེས་སྐྱོར་ད་ཡ། ཨོམ་ཆི་ཙི། ཨོམ་ཆི་ཙི་མ་ཕ་མ་སྒྲོལ་མ་ལ་ཕྱག་འཚལ། སྒྲོལ་མ་ཏུ་རེ་པ་མོ། ཏུ་ཏཱ་ར་ཡི། ཡ་ད་དེ་ཤེས་སྐྱོར་གྱི་ཡོད་ས་མ་ནང་ལ་དྲན་པ་བྱས་ཚར། དྲན་པ་བྱས་བཏང་ཚར། འདི་སྐྱོར་གྱི་ནང་དུ་སོང་ཆེན་པོ་འདི་སྐྱོར་གྱི་ཡོད། ཨ་ལས་ཨོམ་ཆི་བཙོ་མ་ཆེན་པོ་འདི་མང་པོ་འདི་སྐྱོར་གྱི་ཡོད་པས། ཡ་སྐྱོར་ད། འདི་ན་ཚང་མ་ཧ་གོ་མེད། ཨ་ལས་ཨ་ནི་དེ་དང་པོ་ཉིད་ལ་ཆུང་ཆུང་དེ་སྐྱོར་ཨ། ཨོམ་ཆི་བཙོ་མ་ཕ་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཨ་ནི་ག་རེ། ཕྱག་འཚལ་སྒྲོལ་མ་ཏཱ་རེ་པ་མོ་ལ་ད། ཀུན་ཏུ་གང་ཡང་འཇིགས་པ་ཤེས་མ། ཧ་གོ་མེད། ཡ་ཡ་ག་ཡ་མ་རེད། ཨ་ནི་དང་པོ་ཆུང་ཆུང་དེ་སྦྱང་། ཨ་ནི་རྗེས་ལ་ཆེན་པོ་དེ་སྦྱང་དགོས་ད་ལ། ཡ་ད་སུ་སྐྱོར་གས། ང་། ཡ་ལྷ་མཛེས་ཡིན་ད། ཨ་ནི་དེ་རྗེས་ལ་ཚེ་བརྟན་བཟང་མོ་ཡིན་ད་ལ། ཨོམ་ཆི་ཙི་མ་ཕ་མ་སྒྲོལ་མ་ལ་ཕྱག་འཚལ་ལོ། དེ། ལྷ་མཛེས་སྒྲོལ་མ། མ་ལ། ལྷ་མཛེས་སྒྲོལ་མ་ཏཱ་རེ་པ་མོ། ཏུ་ཏཱ་ར་ཡི་ཇུ་གེ་སེ་མ། ཏུ་རེ་ཏི་ན་ཐམས་ཅད་དེ་མ། སུ་བ་ཡི་གེ་ཏི་ར་རབ། དཔེ་ཡག་པོ་དཔེ་ཡག་པོ། ཡ་ཚེ་བརྟན་བཟང་མོ་སྐྱོར་ད། ཨོམ་ཆི་ཙི་མ་ཕ་མ་སྒྲོལ་མ་ལ་ཕྱག་འཚལ་ལོ། ལྷ་མཛེས། ལྷ་མཛེས་སྒྲོལ་མ། ལྷ་མཛེས་སྒྲོལ་མ། སྒྲོལ་མ་ཏཱ་རེ་པ་མོ། ཏུ་ཏཱ་ར། ཏཱ་རེ་ཇུ་གེ་སེ་མ། ཏུ་རེ་ཏི་ན། ཏུ་རེ་ཏི་ན་ཐམས་ཅད་དེ་མ། མ། སུ་བ་ཡི་གེ་ཏི་ར་རབ་ཏུ། ཨོ་ཡ། ད་ང་ཚོ་རྟག་པར་ཡང་ཨོམ་ཆི་བཙོ་མ་ཅིག་ཏིས་ཏིས་སྐྱོར་བཅུག་གིན་ད་ལ། གཞན་པ་ང་ཚོ་མ་སྐྱོར་དྲན་པ་བྱེད་ད། ཨ་ནི། རྒན་ལགས་སྐལ་བཟང་གིས་ར། སྐལ་བཟང་གིས་འདི་པར་འདི་བསྐུར་ལི་ཡོད་ད། ཨ་ནི་ང་ཚོ་ཀློག་ཡ་ད་ནང་ལས་ལ། ཨེ་ལ། ལ་རྒན་ལགས། ང་ད་ལྟ་གངས་རི་ར་བའི་སྐྱོར་ཐུབ་ཡོད། གངས་རི་ར་བའི་སྐྱོར་ད་ཡ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཤེས་རིག་ཟིལ་དངར་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཨ་མ་ཧང་སང་ཡ་སྐྱོར་གི་འདུག་ད། ཁྱེད་ཚོ་ཚང་མ་མཆོད་པ་ཕུལ་གྱི་ཡོད་ཨ། ཁ་ལག་མ་ཟ་སྔོན་ནས་ག་ཅི་ཡོད། ཁ་ལག་མ་ཟ་སྔོན་ནས་ག་ཅི་ཡོད། མཆོད་པ་ཕུལ་གྱི་ཡོད། མཆོད་པ་ཕུལ་ཡོད། ག་འདྲས་ཕུལ་ཡོད་ལབ་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་བཤེས་རིན་པོ་ཆེ། སྐྱབས་གནས་དཀོན་མཆོག་ལ་མཆོད་པ་ཕུལ། མཆོད་པ་ཕུལ། ཞེས་ལན་གཉིས་པོ་གནང་དགོས། འདི་ཉི་མ་རྟག་པར་ཞོགས་ཇ་དང་ཞལ་ལག་མ་མཆོད་སྔོན་ནས་ཕུལ་གྱི་ཡོད་པས། ལབ་ཀྱི་ཡོད་པས། སྐྱོར་གྱི་ཡོད་པས། ལབ་རྒན་ལགས། ང་ཚོ་མང་པོ་ཞིག་སྦྱང་གི་ཡོད། ཨ་མ་དཔེ་ཡག་པོ་རེད་ད། ཧང་སང་ཡ། ད་དེ། རྒན་ལགས་ཀྱི་ནང་ལས་ནས་ཧ་གོ་ས། སྐལ་བཟང་གིས་བསྐུར་བསྐུར། སྐལ་བཟང་ཡ་ད་གཡུ་མཚོ་བསྐུར་ཨ་ལོ། ཁྱེད་ཚོ་གཉིས་ནང་ནས་གཅིག་འདི་པར་ཅིག་རྒྱབ་བསྐུར་ཨ་ལོ། ད་དེ་དགུ་པ་10་པ་11། གཞན་པ་ཚང་མ་ཀློག་དེབ་ད་ཡོད་རེད་དེ། ཡིན་ནའི་འདི་རེད་ཤག་རྒན་ལགས་དབུ་ཅན་དབུ་མེད་རེད་དོ་ཨ། ལ། ཨ་ནི་འོ་འདི་ཀློག་ཡ་རེད་ད་ལོ། ནང་ལས་དེ་རིང་ནང་ལས། འོ་ཅི་ཟེར། ཨ་ནི་དེ་རྫོགས་སོང་ད་སློབ་དུས་ཚོད་རྫོགས་སོང་། ཨ་ནི་ཚང་མ་འཆམ་འཆམ་འགྲོ་ཡིན་པས། འཆམ་འཆམ་ལ་འགྲོ་ཡིན་པས། ཡིན། ང་ཚོ་ཚང་མ་འཆམ་འཆམ་འགྲོ་ཡ་རེད། རི་གང་འཛེགས་འགྲོ་ཡ་རེད། ཨ་མ་དེ་ཤི་འགྲོ་ཡིན་ལ། གཞན་པ་ཚང་མ་འགྲོ་ཡིན་པས། ཡ་ཡ། ཨ་ནི་འཆམ་འཆམ་སྐྱིད་པོ་བཏང་། གནམ་གཤིས་སྐྱིད་པོ་འདུག་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་སྔོན་པོ་རེད་ཤག་ང་ཚོ། རྒན་ལགས་ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ང་ཚོ་རྗེས་མ་གཟའ་ཉི་མ་དེ་ལ་བྱེད་འོ་ར། རྗེས་མ། ལ། རྒན་ལགས། ལ། ང་གྲོགས་མོ་སླེབས་སོང་། ཨ་ལས་གྲོགས་མོ་སུ་སླེབས། ཨེ་ལི་ཏྲ་དེ་ང་གྲོགས་མོ་རེད། ཨ་ལས། ཨ་ནི་ཨེ་ལི་ས་ལ་བཀྲ་ཤིས་བདེ་ལེགས་ལ་ལ། ཡ་ཡ། ཡ་ཡ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། གཡུ་མཚོ་ལ་བཀྲ་ཤིས་བདེ་ལེགས། ཤེས་ལ་བཀྲ་ཤིས་བདེ་ལེགས། དེ་བཟང་མོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཕེབས་གོ། ག་ལེ་ཕེབས་གོ། ག་ལེ་ཕེབས་གོ་རྒན་ལགས། སྐལ་བཟང་ལ་ག་ལེ་ཕེབས་གོ། བའི་བའི། བའི་བའི། བའི་བའི་རྒན་ལགས། བའི་བའི། ག་ལེ་ཕེབས་གོ། ག་ལེ་ཕེབས་གོ། ཧེ་ལོ། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས། གཡུ་མཚོ། ཚེ་བརྟན་བཟང་མོ། གཡུ་མཚོ། ཚེ་བརྟན་བཟང་མོ། གཡུ་མཚོ། ཚེ་བརྟན་བཟང་མོ། How are you? ཁྱེད་རང་གཉིས་ཀ་ག་པར་ཡོད། Bye. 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 Hello.